བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། མུ་འབྲེལ་བརྩམས་སྒྲུང་། དགའ་ཚལ་དོ་ར། རྩོམ་རིག་མུ་འབྲེལ་མཚར་སྡུག་མེ་ཏོག་འདིས། གསན་མཁན་གྲོགས་པོའི་ཡིད་དབང་འཕྲོག་པར་བྱེད། རྩོམ་རིག་དོན་ཟབ་འཚོ་བའི་བདུད་རྩི་འདིས། གསན་མཁན་གྲོགས་པོའི་སྙན་ལམ་དྲང་བར་བྱེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོས་རྣམས་ཞུ་གི་ཡིན། ལེ་ཚན་གོང་མའི་ནང་གྲོང་མི་བྱེད་རྒྱུ་བལ་པོ་ཚོས། དགུ་གཏོར་སྐབས་ཤོག་སྦག་བརྒྱབ་པ་མ་ཟད་ཐ་ན་རྫས་མེ་བརྒྱབ་པའི་སྐོར་ཞུས་པ་ཡིན། དེ་རིང་དེའི་ཞུ་འཕྲོས་རྣམས་མུ་མཐུད་དུ་གསན་རོགས་གནང་། དེ་ནས་མི་རྣམས་ཀྱིས་མགོ་ལུས་གཡུགས་ནས་སྒོ་གདན་མནན་རྗེས་བསྐྱར་དུ་སྒོ་ཕྱེ་སྲོལ་མེད་པས། ཁོ་ཚོ་ཕྱི་ལ་ཐོན་མ་ཕོད་པར་ཁང་པའི་ནང་སེམས་འཚབ་དང་དངངས་སྐྲག་ཆེན་པོས་ཉན་ཀྱང་། གསལ་པོ་ཐོས་ཀྱི་མེད་པས་ཐོག་ཁའི་སྟེང་དུ་ཐོན་ནས་ཉན་སྐབས། སྔོན་ལ་རྫས་མེས་མི་ཤི་འདུག་ཟེར་བ་དང་། དེ་ནས་བསྐྱར་དུ་རྫས་མེས་ཏུའུ་ཀྲང་གི་ལག་པ་གཏོར་འདུག་ཟེར། དེ་ནི་གྲོང་ཚོའི་ནང་ཆག་སྒོ་ཆེན་པོ་ཞིག་བྱུང་བར་ངེས་ཤིང་། འོན་ཀྱང་ཡང་སྙིང་ཅི་ཞིག་བྱུང་མིན་མ་ཤེས་པས་ཕུན་ཚོགས་དང་ཚེ་བརྟན་ལྷ་མོ་བློ་བཟང་བཅས་ཐོག་ཁར་ཐོན་ནས། ཁྱིམ་མཚེས་ཀྱི་མི་དང་མཉམ་དུ་ཨ་ཙི་དང་གངས་ཁྲག་ཅེས་ཧ་ལས་པའི་སྨྲེ་སྔགས་འདོན་པ་དང་། ད་དུང་། འདི་ལས་ཡོང་མ་རེད། མི་དེ་ཚོ་ཀྲོག་ཀྲོག་ཚ་ཐག་ཆོད་སོང་། ཞེས་ཧ་ལམ་ཁོང་ཚོས་སྔ་ས་ནས་གནས་ཚུལ་དེ་འདྲ་ཞིག་ཡོང་གི་ཡོད་པ་སྔོན་ཚོད་ཐུབ་པ་ལྟར་སྨྲས། ཕུན་ཚོགས་ཕྱི་ལ་ལྟ་བར་འགྲོ་རྩིས་བྱེད་སྐབས་ཕྱི་ནས་ཕུན་ཚོགས་སྐད་བཏང་ཡོང་བས། ཁོང་ཚོ་ཚང་མ་འདྲོགས། དོན་གྲུབ་ཀྱིས་དོགས་ཟོན་ཆེན་པོས། ད་ཁ་ཡ་མ་བྱེད་ཤིག་དགུ་ཐུག་གཡུག་ཚར་བའི་རྗེས་ལ་ཡང་སྒོ་ཕྱེ་བ་དང་ཨ་ལས་སློག་མཁན་སུ་ཡོད་རེད། ཞེས་བཀག་འགོག་ནན་པོ་བྱས་པས་ཁོང་ཚོ་ཁ་རོག་བསྡད། ཕྱི་ནས་སྐད་གཏོང་མཁན་དེས་ཀྱང་ཁོང་ཚོའི་བསམ་ཚུལ་རྟོགས་པས་ཨ་ལས་སློག་མཁན་མེད་ན་ཡང་། ཏུའུ་ཀྲང་ངག་དབང་ལགས་ཀྱི་ལག་པ་འཐོར་ཤག་མགྱོགས་པོ་སྨན་ཁང་ལ་ཡང་མ་བསྐྱལ་ན་ཉེན་ཁ་འདུག་ཡིན་ནའི་ལས་མི་འདང་མི་འདུག་བྱས་ཙང་ཕུན་ཚོགས་རང་རོགས་པ་བྱེད་ག་ཡོང་རོགས་ཞེས་བཤད། ཕུན་ཚོགས་ཀྱིས། མིའི་ཚེ་སྲོག་ལ་ཐུག་དུས་རོགས་མ་བྱས་ན་ཡོང་ཨ་ཡོང་། ཞེས་ཤོད་བཞིན་ཚེ་བརྟན་ལྷ་མོར་བལྟས་པས། ཚེ་བརྟན་ལྷ་མོས་ཀྱང་། ཐག་ཆོད་པོའི་སྒོ་ནས། རོགས་མ་བྱས་ན་ཡོང་མདོག་མེད། མ་གཞི་དགའ་དགོས་པའི་མི་མེད་ནའི་ལས་སྡུག་དུས་བྲོ་འཁྲབ་མ་ཉན། 29ཡིན་ནའི་བར་སྐབས་ཤིག་རིང་མགོ་ལུས་ཕར་བཞག་དགུ་ཐུག་མ་བྱེད་ཙམ་ལས་མེད་ཙང་། གལ་ཡོད་མདོག་མེད། ཅེས་དང་། ཕུན་ཚོགས་ལ། གྱོན་ཆས་མཐུག་ཙམ་གྱོན་ན་མ་གཏོགས། ཆུ་ལ་ཡར་འགྲོ་དགོས་དུས་འཁྱག་ཡོང་ང་། ཞེས་བཤད། ངག་དབང་ལ་ཆག་སྒོ་བྱུང་རྗེས་གྲོང་ཚོ་ཁྱོན་ཡོངས་སུ་སེམས་ཁྲལ་ཆེན་པོ་བྱུང་ཞིང་། ཁག་ཅིག་གིས་ངག་དབང་གི་ཆེད་དུ་སེམས་ཁྲལ་བྱེད་པ་དང་ཁག་ཅིག་གིས་ད་རེས་ཀྱི་ལོ་གསར་དེ་ཡག་པོ་ཞིག་གཏོང་ཐུབ་ཨ་ཡོང་སྙམ་པའི་སེམས་ཁྲལ་བྱེད། རུ་ཁག་གི་ཐེར་ཀ་གཅིག་པུ་དེ་ཡང་འགན་གཙང་ཐེམ་དུད་ལ་སྤྲོད་སྐབས་ངག་དབང་གིས་ངོ་ཤེས་པའི་ཡུལ་གཞན་ཞིག་གི་མི་ཞིག་ལ་བཙོངས་པས། ད་ཆ་འཕྲུལ་འཁོར་གཅིག་ཀྱང་མེད་རྐྱེན་ཕུན་ཚོགས་སོགས་སྐྱེས་པ་ཁ་ཤས་ཤིག་གིས་སྡིག་གྲི་བཟོས་ནས་མ་འཁྱེར་ཀ་མེད་བྱུང་། ཆུས་འཕྲོད་བསྟེན་ཁང་ནས་ཀྱང་མཚན་མོ་དེ་རང་ལ་ཁྲག་བཀག་ཐབས་བྱས་རྗེས་ཆུས་སུ་ལག་སྐྱོར་འཕྲོད་བསྟེན་འཁོར་ལོ་ཞིག་ཡོད་པ་དེ། རྫོང་སྨན་ཁང་དུ་བསྐྱལ་ནས་སྲོག་མགོ་ཐོན་ཙམ་བྱུང་བས་ངག་དབང་གི་ནང་མི་བུ་ཕྲུག་དང་སྤུན་ཉེ་ཙམ་མ་ཟད། མི་གཞན་ཚོ་ཡང་ཉིན་མཚན་གཅིག་གི་རིང་རྡོག་ཁྲེས་ཆེན་པོ་ཞིག་གིས་མནན་པ་དེ་ད་ཆ་གཞི་ནས་ཕབ་ཐུབ་པ་ལྟར་དབུགས་རིང་ཞིག་བཏང་། ཁ་ཤས་ཀྱིས། ལག་པ་འཐོར་བ་མ་གཏོགས། ད་དུང་། རང་ས་དེ་ཡ། ཤ་གཏོར་རུས་གཏོར་མ་ཕྱིན་པ་ཡག་པོ་རེད། ཅེས་ཞུས་པ་དང་ཡང་ཁ་ཤས་ཀྱིས། མི་གཅིག་དགུ་གཅིག་བྱས་ན་འདི་ལས་ཡོང་གི་མ་རེད། མི་དེ་ཚོས་རུ་ཁག་གི་རྫས་དང་ཀ་ཏོ་ཉར་ཙང་འདི་ལས་ཡོང་ཡག་ཡོད་མ་རེད། ཅེས་བཤད། ཡང་ཁ་ཤས་ཀྱིས། ད་རེས་མ་ཤི་བ་དེ་སྟབས་ཡག་པ་རེད། ཁྱིམ་མཚེས་ཀྱི་བུ་མོ་ཤི་ནའི་ལས་མྱ་ངན་ཞག་གསུམ་ཟེར་བ་ནང་བཞིན་ཡིན་ཙང་གལ་སྲིད་ཤི་ན་ལོ་གསར་དེ་ཡང་སྐྱིད་པོ་ཞིག་བཏང་ཐུབ་མ་རེད། ཅེས་བཤད། ལོ་གསར་ཚེས་1དང་2ཉིན་ཁྱིམ་ཚང་སོ་སོའི་ནང་ལ་ལོ་གསར་བཏང་ནས་བསྡད་པ་དང་། ཚེས་3གྱི་ཞོགས་པ་སྔ་པོ་ནས་རི་མགོར་དར་ལྕོག་འཛུགས་པར་འགྲོ་བ་དང་། ཉི་ཤར་གྱི་མཚམས་སུ་ཐོག་ཁའི་སྟེང་དུ་དར་ལྕོག་གསར་པ་བཙུགས་ནས་ལྷ་མོ་དང་སྐྱེ་ལྷ་གསོལ་བ། སྔ་དྲོ་ཆུ་བསང་དང་དར་འཛུགས་སོགས་ཚར་རྗེས་ཉེ་བྱེད་ནས་བཟུང་རྒྱན་ཆ་འདོགས་རྒྱུ་དེ་ཙམ་མེད་ན་ཡང་། གཟབ་སྤྲོས་ཡག་ཐག་ཆོད་སྤྲས་ཏེ། གྲོང་ཚོའི་དབུས་སུ་ཕོ་གཞས་མོ་གཞས་བརྒྱབ་སྟེ་མཚན་གཅིག་བར་དུ་བསྡད་པ་ནི། ངག་དབང་གི་གཉེན་སྒྲིག་ཕུད་སུས་ཀྱང་ཉིན་ཤས་སྔོན་དུ་གྲོང་ཚོའི་ནང་ཡ་ང་བའི་དོན་རྐྱེན་བྱུང་བ་དེ་ཤོད་རྒྱུ་མེད་པ་ལྟར་སྣང་། ལོ་གསར་ཚེས་6ནས་བཟུང་བསོད་ནམས་ཀྱི་ཚོགས་ཆུང་ངལ་རྩོལ་བྱེད་འགོ་ཚུགས་ཤིང་། ཁོང་ཚོར་ཡང་ཁྱིམ་ཚང་སྒེར་གྱི་འགན་གཙང་ལེན་མཁན་དང་། འགྲན་རྩོད་ཀྱི་བསམ་བློ་ཡོད་པ་དང་། ཁྱིམ་ཚང་སྒེར་གྱི་དེ་དག་ལས་ལྷག་པ་ཡོང་བ་བྱེད་རྒྱུའི་སེམས་ཤུགས་ཡོད་ཅིང་། ཁོང་ཚོ་ཚང་མའི་བསམ་བློའི་ནང་མི་གཞན་གྱིས་རྫབ་རྫས་ཞེས་བརྗོད་པ་ནང་བཞིན། རང་ཉིད་ཚོགས་ཆུང་ནི་དབུལ་ཕོངས་བྲན་གཡོག་དང་དཀའ་ངལ་ཡོད་པ་ཤ་སྟག་ཡིན་པས། མུ་མཐུད་སྤྱི་ཚོགས་རིང་ལུགས་ཀྱི་ཐུན་མོང་ལམ་དུ་འགྲོ་གི་ཡོད་པའི་སྤོབས་པ་ཡང་ཡོད་པས། ཙུའུ་ཀྲང་གིས་སྐུལ་སློང་བྱས་མ་ཐག་ལོ་གསར་བཏང་མ་ཚར་བ་དང་། གྲོགས་པོ་གྲོངས་རྗེས་གྲོགས་ཆང་ཚར་མེད་པ་སོགས་ལ་ཁ་འདྲི་བཏང་མཁན་མེད་པར། སེམས་ཤུགས་ཀྱིས་ཁེངས་ནས་ལམ་སང་བརྡ་ལན་ཞུས་ཏེ་ངལ་རྩོལ་དུ་ཕྱིན། དེ་དང་ཆབས་ཅིག་མི་གཞན་དག་རྣམས་ཀྱང་རང་སེམས་རང་གིས་བསྐུལ་ཏེ་སོ་ནམ་བྱེད་པར་འགྲོ་འགོ་བཙུགས་ན་ཡང་། རྡོ་རྗེའི་དཀར་ཉེ་སྤུན་མཆེད་རྣམས་ནི་རེ་ཞིག་ངལ་རྩོལ་དུ་འགྲོ་ཁོམ་མེད་པར་གཉེན་སྒྲིག་རྟེན་འབྲེལ་གྱི་བྲེལ་བས་ཁེངས། སྤེན་པ་དང་ཆུས་ཀྱི་ཧྲུའུ་ཅི་བགྲེས་པོ་ཡོད་པས། མག་པ་བསུ་བར། ཆུས་ཀྱི་ལག་སྐྱོར་འདྲུད་འཐེན་འཁོར་ལོ་དེ་གཏོང་རྒྱུ་བྱས་པ་ལྟར། བོད་ཚེས་7་ཉིན་ཕུན་ཚོགས་ཀྱིས་མག་པ་བསུ་མཁན་བྱས་ཏེ་ཐུགས་སྤྲོ་བཏང་ནས་མག་པའི་ཡུལ་དུ་ཆས། ཀུན་ཡིད་འཕྲོག་པའི་རྩོམ་རིག་ལང་ཚོའི་དཔལ། ཡོངས་རྫོགས་འཇམ་མཉེན་དཔུང་པའི་འཁྲི་ཤིང་རྩེར། སྙན་འཇེབས་རྒྱུད་མང་འཛིན་མཁན་ཚོགས་ཆུང་མ། རྟག་ཏུ་བདག་གི་མགྲིན་པའི་ཁབ་ཏུ་རོལ། གསན་མཁན་རྣམ་ཚོས་ད་ལྟ་གསན་བཞིན་པ་དེ་ནི། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་དེ་གསན་ཞིབ་གནང་རོགས་གནང་། མག་པའི་ཁྱིམ་ཚང་ནི་རྡོ་རྗེའི་ཁྱིམ་ཚང་ལས་སྟོབས་འབྱོར་ཆེ་བ་ཡོད་པས། ཕ་རོལ་པོས་འཕྱ་སྨོད་བྱེད་མདོག་སེམས་ཁྲལ་གྱིས། རྡོ་རྗེ་ནང་མི་ཚང་མའི་ཁར་སྤེན་པ་བཟའ་མི་གཉིས་དང་ཚེ་བརྟན་ལྷ་མོ་བཅས་ཀྱིས་དེའི་དགོང་དྲོ་གསོལ་འཁོར་ཙམ་བར་གྲ་སྒྲིག་བྱས་པ་དང་། དེ་ནས་སོ་སོའི་ཁྱིམ་དུ་ལོག་ནས་ཁྱུག་ཙམ་ཉལ་རྗེས། སླར་ཡང་ལངས་ནས་གྲ་སྒྲིག་བྱས། མག་པ་ནི་དུས་ཚོད་རྩིས་བརྒྱབ་ནས་ཕར་ཕྱོགས་ཀྱི་ཁྱིམ་ཚང་ལ་སྨན་ནུས་པའི་ཕྱིར་པ་ཕ་དང་། མག་པ་སྐྱེ་དམན། མག་གཡོག་དང་མག་པ་བསུ་མཁན་བཅས་ཀྱང་དུས་གཅིག་ཏུ་ཐོན་ནས། ཆུ་ཚོད་4་ལྷག་ཙམ་བསྐྱོད་རྗེས། གླིང་གཞུང་གི་ས་སྣེ་ཟིན་སྐབས། ཤར་ནས་སྐྱ་མདའ་གཏོང་གི་ཡོད། སྤེན་པས་རྟ་ཕོ་གསུམ་ཁྲིད་པ་དང་། ཇ་ཆང་དང་མར་ཟན་སོགས་ཁྱེར་ནས། གྲོང་ཚོ་ལས་རྒྱང་ཐག་རིང་པོ་མེད་པའི་ས་ཆ་ཁུག་ཀྱོག་ཅིག་ཏུ་ཁོང་ཚོ་སྒུག་ནས་ཐབ་བསུ་བྱས་ཤིང་། ཁོང་ཚོ་དེ་གར་སླེབས་མ་ཐག་མག་པ་དང་བསུ་སྐྱེལ་བྱེད་མཁན་རྣམས་ལ་བཀྲ་ཤིས་ཀྱི་གཡང་འབོད་བཞིན་མཆོད་ཆང་དང་གསོལ་ཇ་ཞལ་ཏོག་བཅས་ཕུལ་ཏེ། ནམ་རྦད་དེ་མ་ལངས་བར་སྒུག་ནས་བསྡད། མདང་དགོང་ཁ་བ་ཕྲན་ཙམ་བབས་པ་དང་། དེ་ནས་ནམ་མཁའ་གཡེར་ནས་གནམ་གཤིས་ཧ་ཅང་གྲང་མོ་ཡོད་མོད། མག་པ་སྒོ་ལ་འཛུལ་བའི་དུས་ཚོད་ནི་ཉི་ཤར་འབྲུག་གི་དུས་ཏེ། ཕུ་ཡི་གངས་རིར་ཉི་འོད་ཕོག་པ་དང་དུས་མཚུངས་སུ་ཞུགས་རྒྱུ་ཡིན་པས། ཁོང་ཚོ་དེ་གར་ཇ་ཆང་བཏུང་བ་དང་ལྟོ་ཆས་བཟས་ནས་ཡུན་རིང་ཙམ་བསྡད་པ་དང་། དེ་ནས་དུས་ཚོད་ཟིན་གྲབས་ཡོད་སྐབས། སྒ་སྲབ་གང་ཁྱད་སྤྲས་པའི་རྟ་ཕོར་མག་པ་དང་། ཕོ་གཞོན་གཞན་ལ་མག་པ་སྐྱེ་དམན་དང་བསུ་མི་བཅས་གསུམ་ཞོན་ནས་ཐོན་ན་ཡང་། ལག་སྐྱོར་འདྲུད་འཐེན་འཁོར་ལོ་དང་། ཐབ་བསུ་གཏོང་མཁན་སྤེན་པ། བུའི་པ་ཕ་བཅས་དེ་གར་མུ་མཐུད་དེ་ཆང་འཐུང་བཞིན་ཆུ་ཚོད་1་ཙམ་བསྡད། མག་པ་ནི་ཡུལ་དེར་སླེབས་ཐེངས་དང་པོ་ཡིན་པ་དང་། རང་ཉིད་ཀྱི་ལེན་འཕྲོ་ཡོད་པའི་བུ་མོ་དེ་ཡང་མི་གཞན་གྱིས་གཟུགས་སྣང་གིས་ངོ་སྤྲོད་བྱས་པ་ཙམ་ལས། མཐོང་མྱོང་གཏན་ནས་མེད་པས། རྒྱུས་མངའ་མེད་པའི་ཡུལ་དུ་རྒྱུས་མངའ་མེད་པའི་གཏན་གྲོགས་ཀྱི་སར་ཁ་ཕྱོགས་ནས་འགྲོ་ཞིང་། ཁོར་ཡུག་རྣམས་ལ་ལྟ་སྐབས། ཡུལ་ལུང་དེ་སྐྱིད་སྣང་མི་ལྡན་པ་རང་མེད་པས། སེམས་ནང་སྐྱོ་སྣང་ཆེན་པོ་སྐྱེས། དེ་ཙམ་རྒྱ་ཆེན་པོ་རང་མེད་པའི་ལུང་གཤོང་དུ་ས་ཞིང་ཡོད་པ་དང་། ལྷོ་བྱང་གཉིས་སུ་གྱེས་པའི་ས་ཞིང་གི་དབུས་ནས་གཙང་ཆུ་ཞིག་རྒྱུག་ཡོད་པ་དེའི་མཐའ་ལ་འཁྱག་པ་ཆགས་འདུག། གྲོང་སྡེ་ཆེ་ཆུང་གཉིས་ཀྱི་དབུས་སུ་ནག་པང་ཞིག་ཡོད་པའི་སྟེང་དུ་ཁ་བས་སྐྱ་ཆག་ཆག་ཆགས་པ་དང་། ཆུ་མིག་གི་གཤམ་དུ་ཡང་འཁྱག་པ་མཐུག་པོ་ཆགས་ཡོད་པ་དེ་ནི། གྲོང་ཚོའི་མེ་ལོང་ལྟར་སྣང་། གྲོང་ཚོའི་གཡས་གཡོན་དུ་གླིང་ག་ཆུང་ཆུང་ཁ་ཤས་ཡོད་པ་དང་། འདབ་མ་མེད་པའི་ལྕང་མའི་ཡལ་ག་ཀྲོང་ངེར་གནས། ཆུ་མིག་དང་གཙང་ཆུའི་ཁ་ལས་བུད་མེད་ཁག་ཅིག་ཞོག་ཆུ་ལེན་བཞིན་ཡོད་ལ། ད་དུང་རྒྱང་རིང་ཙམ་གྱི་སར་ཁལ་མ་འདེད་པའི་མི་ཁག་ཅིག་གྲོང་ཚོ་ནས་ཁ་བྱེལ་ཏེ་འགྲོ་ཡོད་པ་དེ་ནི་ཕལ་ཆེར་ས་ལུད་སྐྱེལ་བར་འགྲོ་མཁན་ཡིན་པར་ངེས། ཁང་ཁྱིམ་ཕང་ཕུང་དུ་ཡོད་པའི་གྲོང་ཚོའི་ནང་། ཞོག་ཇ་བསྐོལ་བའི་དུ་བ་སྔོ་ཆུ་ཆུ་བྱེད་ཀྱི་ཡོད་ཅིང་། ལོ་གསར་ཚར་མ་ཐག་ཡིན་པས། ཐོག་ཁ་ཚང་མའི་སྟེང་དུ་དར་ཚོན་སྣ་ལྔའི་དར་ལྕོག་བཙུགས་ཡོད་པ་རྣམས། ཞོགས་པའི་ལྷག་བསིལ་གྱིས་དལ་བུར་བསྐྱོད་ཚུལ་ལ་བལྟས་པ་ཙམ་གྱིས། གྲོང་ཚོ་དེ་ནི་དེ་འདྲའི་ཞི་འཇམ་པ་དང་བདེ་ལྷོད་དུ་གནས་པ་ཤེས་ཐུབ། གཡས་གཡོན་གྱི་རི་མང་ཆེ་བ་ནི་སྤང་རི་ཡིན་པ་དང་། བྱང་ངོས་ནི་བྲག་རི་ཡིན་ལ། དེའི་ལྡེབས་སུ་པདྨ་དང་སེ་བ། སྐྱེར་པ་སོགས་ཤིང་སྣ་སྲབ་སྲིབ་ཀྱིས་ཁྱབ་ཡོད་པ་དང་། ལྷོ་རི་དམར་པོ་དེའི་རྒྱབ་ནས་གངས་རི་ཞིག་གི་རྩེ་མོ་ཕྲན་ཙམ་མཐོང་གི་ཡོད་པ་དེར། ཉི་འོད་ཀྱི་སེར་མདངས་ཤིག་གིས་གཡོགས་ནས་ཡོད། དེ་དག་ཚང་མའི་ཆགས་ཚུལ་དང་སྣང་ཚུལ་གྱིས་ཁོ་རྦད་དེ་ཡུལ་ཁམས་གསར་བ་ཞིག་ཏུ་སླེབས་པའི་སྣང་བ་སྟེར་ལ། རྒྱུས་མངའ་ཡོད་པའི་སྣང་བ་ཞིག་ཀྱང་སྟེར། འོན་ཀྱང་རང་ཉིད་ཀྱི་ཕ་ཡུལ་དང་འདྲ་བ་ནི་གྲོང་ཚོའི་ཤར་ངོས་ཀྱི་སྤང་རིའི་ལྡེབས་སུ་དཀར་གོང་ལས་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་སྤྱན་རས་གཟིགས་ཀྱི་གཟུངས་སྔགས་བྲིས་ཡོད་པ་དང་། ནུབ་རིའི་ལྡེབས་སུ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཞེས་བྲིས་ཡོད། ད་དུང་དེའི་འགྲམ་ནས་ཀྲུང་གི་བཟོ་ལྟ་མི་གསལ་བ་ཞིག་མངོན་གྱི་ཡོད། ཡི་གེ་དེ་ཚོ་ཧ་ཅང་གསལ་བས། ཁོའི་སྣང་བར་དེ་དག་ནི་དེ་སྔའི་སྟག་སྤྲེལ་སློབ་སྦྱོང་བྱེད་པ་དང་། མའོ་ཀྲུའུ་ཞི་ཁྲི་ལོར་བརྟན་པར་ཤོག་ཅེས་སོགས་བྲིས་པའི་དཀར་གོང་རྣམས་བཀོག་ནས་ཡིག་གཟུགས་བྱས་པ་ཞིག་ཡིན་པ་རྟོགས། ཁོ་མག་པར་འགྲོ་དགོས་པ་ཤེས་སྐབས། དགའ་སྐྱོ་བརྗོད་མི་ཤེས་པའི་སྣང་ཚུལ་ཡ་མཚན་ཅན་ཞིག་བྱུང་བ་དང་། ད་ནངས་ཁྱིམ་ནས་ཐོན་ཡོང་སྐབས་ཨ་མས་སེམས་སྡུག་ཆེན་པོས་མིག་ཆུ་བཏང་བས། སེམས་པ་སྐྱོ་པོ་བྱུང་ནས་མིག་ཆུ་གཏོང་འདོད་ཀྱང་། པ་ཕས་དོ་ནན་པོས། མག་པར་འགྲོ་དུས་མིག་ཆུ་བཏང་ན་རྣམ་རྟོག་རེད། ཅེས་བཤད་པས་ངུ་མ་ཤོར། ལམ་ཕྱེད་ཙམ་དུ་སླེབས་སྐབས་ས་སྟེང་དུ་ཁ་བ་ཆུང་ཆུང་བབས་ཡོད་པ་དེ་པ་ཕས་མཐོང་འཕྲལ་དགའ་སྣང་ཆེན་པོས། བཀྲ་ཤིས་མག་པ་ནམ་མཁའི་བླ་མ་དཀོན་མཆོག་གིས་མཇལ་དར་གནང་ཤག་ཅེས་དགའ་ཚོར་ཆེན་པོ་བྱས་པས། རང་ཉིད་ཀྱིས་ཡང་སྙིང་ཇི་ལྟར་ཡིན་མིན་མ་ཤེས་ན་ཡང་། གང་ལྟར་ཁ་བ་བབས་ཐག་ཆོད་ཡིན་པས་སེམས་ནང་དགའ་ལྷང་ལྷང་དང་སྤོབས་པ་སྐྱེས། འོན་ཀྱང་ད་ཆ་སླེབས་གྲབས་ཡོད་པས་སེམས་པ་ལྷིང་པོར་མི་གནས་ལ། རང་ཁྱིམ་དུ་ཡོད་པའི་ཨ་མ་དང་རྒྱུས་མངའ་ཡོད་པའི་གྲོང་ཚོ་དང་ཁོར་ཡུག་སོགས་མིག་ལམ་དུ་ཁྲ་ལྷང་ངེར་འཁོར་བས། སེམས་པ་སྐྱོ་ནས་མིག་ཆུ་ཤོར་གྲབས་བྱས་ན་ཡང་། པ་ཕའི་གོ་བརྡ་དྲན་པས་མིག་ཆུ་གཏོང་མ་ཕོད། ཕུན་ཚོགས་ཀྱིས་རང་གི་རྟ་སྔོན་ལ་བཏང་བ་དང་། དེ་རྗེས་མག་པ་དང་མི་གཞན་དག་དེའི་རྟ་བཏང་ནས་རྡོ་རྗེའི་ཁྱིམ་ཚང་ཡོད་པའི་སྡེ་ཚོ་ཟུར་དུ་གྱེར་བ་དེར་སླེབས་ཁར། གྲོང་ཚོའི་ནང་ནས་མི་མང་པོ་ཞིག་ལྟད་མོ་ལྟ་བར་ཡོང་ནས། ཚང་མས་ཡ་མཚན་དང་རྒྱུས་མངའ་མེད་པའི་རྣམ་པས་མག་པ་དེར་ཅེར་ནས་ལྟ་བཞིན་གླེང་མོལ་དང་དཔྱད་པ་སྣ་ཚོགས་བྱེད་ཀྱི་ཡོད་ཅིང་། ཁ་ཤས་ཀྱིས། བཟོ་ལྟར་བལྟས་ན་མག་པའི་ཁྱིམ་ཚང་དངོས་གནས་ཕྱུག་པོ་ཡོད་པ་འདྲ། ངས་མདུན་དེ་ཡར་བཞུགས་གདན་བཏིང་ག་ཕྱིན་གོ། ཞེས་ཤོད་པ་དེར་ལ་ལས། བཏིང་ད་བཏིང་ད། གཅིག་བྱས་ན་སྒོར་ཐག་ཅིག་གཡུག་ཡོང་ཞེས་བཤད་པ་དང་། ཡང་ཁ་ཤས་ཀྱིས་རེ་བ་མེད་པའི་ཉམས་ཀྱིས། ཁག་པོ་བྱས་པ་རེད། ཕྱུག་པོས་ལྟོ་མི་ཟ། དབུལ་པོས་ལས་མི་བྱེད་ཟེར་བའི་དཔེ་ནང་བཞིན། རྒྱུ་ག་ཚོད་ཆེན་པོ་ཡོད་ནའི་དེ་ཚོད་ཀྱིས་བྲིན་གྱི་རེད། ཅེས་ཤོད་རེས་བྱས། སྐབས་དེར་མག་པ་ངོ་ཚ་ཐག་ཆོད་ནས་གདོང་ཡང་དམར་པོར་གྱུར་པས། རྟ་ཕོར་འདྲོག་མགོ་བྱུང་དོགས་ཀྱིས་ཕུན་ཚོགས་མགྱོགས་པོ་རྟ་ལས་བབས་ཏེ་མག་པས་ཞོན་པའི་རྟ་ཕོའི་ཐུར་ཐག་ལས་ཟིན་ཏེ་ཕྱིན། མག་པའི་མགོ་བོར་ཞྭ་མོ་ཚེ་རིང་སྐྱིན་ཁབ་གསར་རྐྱང་ཞིག་གྱོན་ཡོད་པ་དང་། རྣ་བ་གཡོན་པར་ར་མ་ལུག་གི་ཨ་ལོང་ཞིག་བཏགས་ཡོད་པ་དེར། སྟོད་གོས་དམར་པོའི་ཟོན་སྐྱོར་གང་ནས་ཨམ་ཅོག་ལ་གྱོན་པ་ཙམ་ལས། ཨམ་ཅོག་ལ་ཨི་ཁུང་མེད། འབུ་རས་ཀྱི་འོག་འཇུག་དཀར་པོ་ཞིག་གི་ཐོག་པགས་ཚག་གི་ཕྱུ་པ་ཁ་བབས་ཙམ་ཅིག་གྱོན་ཡོད་པ་དང་། ཁ་དཀྲིས་དཀར་རྐྱང་ཞིག་དཀྲིས་པའི་ཁར། ཁ་བཏགས་ཤིག་གྱོན་ཡོད་ལ། རྐང་པར་ལྷམ་ཤོད་རྩེ་ཞིག་གྱོན་ཡོད་པས། ལྟད་མོ་ལྟ་མཁན་རྣམས་ཀྱིས་མག་པའི་ཕྱུ་པར་ལྟ་བཞིན། ལྟོས་དང་། གཏམ་དུས་ཀྱི་པགས་ཚག་གོན་མ་གཏོགས་གསར་པ་ནི་རེད་མི་འདུག་དེ་ལས་སྤུ་ཕྲུག་གང་འདྲ་བ་ཞིག་གྱོན་ན་ཡག་པོ་ཡོང་གི་རེད། ཅེས་སྨྲ་རེས་བྱས། རྡོ་རྗེའི་སྒོ་ཁར་སླེབས་སྐབས་སྒོ་འགྲམ་དུ་གྲོའི་གཡུང་དྲུང་དང་སྐ་རགས་ཀྱི་དཔལ་བེའུ་བྲིས་ཡོད་ཅིང་། སྒོ་ཉའི་སྟེང་དུ་ཁ་བཏགས་རིང་པོ་ཞིག་བཀལ་ནས་བཞག་ཡོད། སྒོ་ཁའི་ལམ་གྱི་གཡས་སུ་དཀར་གོང་གསུམ་བརྩེགས་པའི་ཐོ་རྡོ་ཞིག་དང་། གཡོན་དུ་རྡོ་ནག་པོ་གསུམ་བརྩེགས་པའི་ཐོ་རྡོ་ཞིག་ཡོད་པས། མག་པ་སྐྱེས་མས་སྔོན་ལ་བབས་ནས། གཡས་ཀྱི་ལྷ་རྡོ་དཀར་པོ་ཁྱེད། སྐྱོ་བ་ལྷ་ཡི་རྟེན་སྐལ་དུ། དར་དཀར་ན་བཟའ་འདི་ཡིས་གསོལ་ནས། དགོས་འདོད་འབྱུང་བའི་འཕྲིན་ལས་སྩོལ། ཞེས་ཁ་བཏགས་གཡོགས་པ་དང་། ཡང་གཡོན་གྱི་ཐོ་རྡོའི་འགྲམ་དུ་སོང་ནས། གཡོན་གྱི་འདྲེ་རྡོ་ནག་པོ་ཁྱོད། ནུབ་པ་འདྲེ་ཡི་ཚུལ་དུ་བྱེད། དར་ནག་གོས་སུ་གཡོགས་པ་འདི། མི་འདོད་དོར་བའི་རྟགས་སུ་གྱིས། ཞེས་བརྗོད་དེ་གདོང་རྒྱག་ཞུས་ནས་དོར། དེ་ནས་སྒོ་འགྲམ་དུ་སྤྱི་བོ་གསེར་ཁང་པའི་སྒྱེ་མོ་ཞིག་དང་། གྲོ་དོ་པོ་ཞིག་བཙུགས་ཡོད་པ་དེའི་སྟེང་དུ་མག་པ་རྟ་ལས་བབས། བུ་ཁྲིད་ཀྱི་ལུས་ལ་ཕྱུ་པ་ནག་པོ་དང་འོག་འཇུག་ཧོག་སེ་ཟིང་སྐྱ། མགོ་རས་ཤོ་སྦྲག་ཀོ་ཐོ་མགོ་སྣམ་སྟེང་ཆས་བཅས་གྱོན་ཡོད་ཅིང་། མག་པ་རྟ་ལས་བབས་མ་ཐག་བུ་ཁྲིད་ཀྱིས་མག་པ་ནས་འགོ་བཙུགས་ཏེ་གྲོ་སོ་ཕྱེ་མར་བཏིང་བ་དང་། ཁོང་ཚོ་ཚང་མས་བཀྲ་ཤིས་ཁ་གཡང་བརྗོད་བཞིན་ཕུད་གཏོར་བྱས་རྗེས། དོན་གྲུབ་ཀྱིས་དར་ཚོན་སྣ་ལྔ་དཀྲིས་པ་དང་། སྨྱུག་ཁ་ལྔ་ལ། དགོད་བྲོ་ཟེར་ཞིང་གཡུ་དང་མེ་ལོང་བཏགས་པའི་དར་ཐག་དེ་མག་པའི་སྐེ་རགས་ཀྱི་ནང་དུ་གཟིར་ཞིང་ཁ་ནས་ཤིས་པ་བརྗོད། དེ་ལྟར་ལྟ་རུབ་རྒྱག་མཁན་མང་བས། མག་པ་ནི་ངོ་ཚ་ཐག་ཆོད་ནས་འདར་གྱི་ཡོད་པས། བཤད་པ་རྣམས་མེད་པར་བྱས། ཚེ་བརྟན་ལྷ་མོའི་ལུས་ལ་སྣམ་བུ་སྤུ་ཕྲུག་ནག་པོའི་ཕྱུ་པ་ཞིག་གྱོན་ཡོད་པ་དེའི་གོང་པའི་ཕྱི་ལ་གྲུ་རྩེ་དང་ཧོག་སེའི་འོག་འཇུག་ལྗང་སེ་དང་ཟིང་སྐྱ་ཉིས་བརྩེགས་ཀྱི་གོང་པ་བསྣོལ་མར་བཏོན་ཡོད་པ་དང་། འབྲོག་གདན་བརྒྱབ་པའི་གཤེད་མའི་པང་གདན་ཞིག་བཅིངས་ལ། སྐེད་པར་ཡང་གྲུ་རྩེའི་སྐེ་རགས་ཤིག་བཅིངས་ཡོད་ཅིང་། མགོ་བོར་རྒྱན་ཆ་གཞན་དག་མེད་ན་ཡང་སྐྲ་གཙང་མ་བཀྲུས་པར། སྟོང་སྐུད་ཀྱི་སྐྲ་གཞུག་ཚོན་མདོག་མུ་མེན་དང་སེར་པོ་སྤེལ་མ་ཞིག་དཀྲིས། རྣ་བར་བྱུ་རུའི་འཕྱང་འཕྲུལ་བཏགས་པ་དང་། དེ་སྔོན་སྐེ་ཁའུ་གཅིག་པུ་དེ་བཙོངས་མེད་པས་ད་ཆ་བྲང་ཁོག་གི་མདུན་དུ་མངོན་གསལ་གྱིས་བཏགས་ཡོད་པས་གཞོན་ཤ་དོད་ལ་མཛེས་ཉམས་ལྡན་པས། སྐབས་དེར་ལྟད་མོ་ལྟ་མཁན་བུ་མོ་ཁ་ཤས་ཀྱིས། དེ་རིང་གི་མག་པ་དེ་ཚེ་བརྟན་ལྷ་མོ་ལེན་མཁན་ཡིན་ན། འོ་ན། མཚམས་གཅོད་ལེན་མཁན་ཡིན་ན། ཞེས་ཀུ་རེ་བྱེད། ཚེ་བརྟན་ལྷ་མོའི་ལག་པ་གཉིས་ཀྱིས་ཚག་རིས་བརྐོས་པའི་རྫའི་ལེབ་མོ་སྣུམ་ཐིང་ཐིང་ཞིག་ལ་མར་གྱི་ཡལ་སྲིད་ལྔ་ལྡན་བརྒྱབ་པ་ཞིག་བཏེགས་ཏེ། མག་པ་ནས་འགོ་བཙུགས་ཏེ་དངུལ་ཕོར་ནང་གི་མཆོད་ཆང་ནས་གསུམ་མགྲོན་རེ་ཞུས་པ་དང་། རྡོ་རྗེའི་ཁ་བཏགས་དཀར་གཙང་ཞིག་གཡོགས་པ་དང་། དེ་ནས་ཁང་པའི་ནང་སྔོན་ལ་འཛུལ་ཏེ་བར་སྒོ་དང་རྟེན་འབྲེལ་བྱེད་སའི་ཁང་པའི་སྒོ་དང་ཀ་བ་བཅས་ལ་བཤད་པ་མདོར་བསྡུས་རེ་རྒྱག་བཞིན་ཁ་བཏགས་རེ་གཡོགས། རྟེན་འབྲེལ་བྱེད་སའི་ཁང་པ་དེ་ནི་ཁང་པ་རྐང་གཉིས་ཡིན་ཞིང་། ཁང་པའི་རྩིག་ལྡེབས་སུ་གྲུ་བཞི་གི་དཀར་རྟགས་རྒྱས་ཐག་ཆོད་ཞིག་བརྒྱབ་ཡོད་པ་དེ་ནི་ཕྱེ་མར་དང་སྤུ་གྲི། ལེབ་མོ་སོགས་རི་མོ་གང་འབྱོར་གྱིས་བརྒྱན། ཁང་པའི་ཟུར་ཞིག་ཏུ་སྒམ་ཅོག་རིང་པོ་ཞིག་ཡོད་པ་དེའི་སྟེང་དུ་གྲོ་སོ་ཕྱེ་མར་དང་སྡེར་ཁ། ཇ། མར། ཚྭ། མངར་ཆ། ཤིང་འབྲས་སོགས་ཟས་རིགས་སྣ་ཚོགས་བསྒྲིགས་ཡོད་པ་དང་། དེའི་གཤམ་དུ་ལུག་ཤ་མགོ་སྦྱར་གཅིག་ཡོད་པ་དེའི་མགོ་ལ་མར་གྱི་ཡལ་སྲིད་ལྔ་བརྒྱབ་པ་དང་ཁ་བཏགས་གཡོགས་ཡོད། ཤའི་འཁྲིས་སུ་འཛུགས་གྲུ་དོ་པོ་གཅིག་དང་། ཀ་བའི་འཁྲིས་སུ་རྒྱ་ཅོག་གཅིག་ཡོད་པ་དེའི་སྟེང་དུ་ཆང་གིས་གཏམས་པ་དང་ཡལ་སྲིད་ལྔ་ལྡན་བརྒྱབ་པའི་ཟངས་རྒྱན་ཞིག་བཙུགས་ཡོད་པ་དང་། འཁྲིས་སུ་ལུང་བཞི་དང་། དར་ལྕོག་ཚོན་ལྡན་བཙུགས་ཡོད་པ་མ་ཟད། མི་འགྱེལ་བའི་ཆེད་དུ་ཆང་གིས་གཏམས་པའི་འཁྱིལ་དེ་ཐག་པས་བཏགས་ནས་བཞག་ཡོད། སྡེར་ཁ་བསྒྲིགས་པའི་དབུས་དེར་ཤེལ་སྒྲོམ་ཞིག་གི་ནང་དུ་མའོ་ཙེ་ཏུང་དང་ཧྭ་གུ་ཧྥུང་གི་སྐུ་པར་མཉམ་སྒྲིག་བྱས་པའི་དབུས་སུ་ཇོ་བོ་ཤཱཀྱ་མུ་ནེའི་སྐུ་པར་ཞིག་ཀྱང་བསྒྲིགས་ཡོད་པ་དང་། པར་སྒྲོམ་དེར་ཁ་བཏགས་དཀར་གཙང་ཞིག་གཡོགས་ནས་བཞག་ཡོད། སྒམ་ཅོག་གི་མདུན་དེར་བུ་དང་བུ་མོ་གཉིས་ཀྱི་བཞུགས་གདན་བརྒྱབ་ཡོད་པའི་སྟེང་དུ་ཇོའི་གཡུང་དྲུང་གཉིས་བྲིས་ཡོད་པ་དང་། ཁང་པའི་གཡས་གཡོན་ཡོངས་སུ་བཞུགས་གདན་བརྒྱབ་ནས་བཞག་ཡོད། མཚམས་གཅོད་ནི་གཡུང་དྲུང་བརྒྱབ་པའི་གདན་གྱི་གཡོན་ངོས་སུ་སྐྱིལ་ཀྲུང་བཅས་ཏེ་ཕྱོགས་གཙང་ལ་ཁ་གཏད་དེ་བསྡད་ཡོད་ཅིང་། མོའི་ལུས་ལ་ཕྱུ་པ་སྤུ་ཕྲུག་དང་ཤལ་མའི་པང་གདན། གྲུ་རྩེའི་འོག་འཇུག་སོགས་གང་འབྱོར་གྱོན་ཡོད། ཚེ་གཅིག་ལྷ་མོས་རང་གི་སྐེ་རུ་དེ་བུ་ཁྲིད་ལ་བྱིན་མ་ནུས་ཀྱང་། ད་ཆ་གཅིག་ནས་མག་པའི་ཁྱིམ་ཚང་སྐད་གྲགས་ཆེ་བ་དང་། གཉིས་ནས་བུ་མོར་རྒྱན་ཆ་ཅི་ཡང་འདོགས་རྒྱུ་མེད་པས་རང་གི་སྐེ་ནས་བཀྲོལ་ཏེ་མཚམས་གཅོད་ལ་སྤྲད་དེ་བཏགས། མགོ་བོར་ཉང་ཤ་ཞིག་གྱོན་ཏེ་རང་གི་རྒྱུས་མངའ་མེད་པའི་ཁྱོ་ག་དེ་སྒུག་ནས་བསྡད་ཡོད། མོའི་སེམས་ལ་ཁྱོ་ག་དེ་ཇི་འདྲ་ཞིག་ཡོད་ན། གཤིས་ཀ་འཇམ་ལོས་ཡོད་ན། ལས་ཀ་འཇོན་ལོས་ཡོད་ན། ང་ལ་བྱམས་ལོས་ཡོད་པ་སོགས་དྲི་བ་མང་པོ་ཞིག་འཆར། ད་ལྟ་ཕྱི་ལ་སྐད་ཅོར་དང་ཡོ་ལང་བྱེད་པ་ཐོས་སྐབས། མོའི་སེམས་པ་ལྷིང་པོར་མི་གནས་པར་ཡར་ལངས་འདོད་པ་དང་། གཅིན་པ་ཡང་དྲོ་ལྷང་ལྷང་བྱེད་པས། ལངས་རྩིས་བྱེད་སྐབས་ཨ་མས། ད་མ་ལོངས་ཤིག་རྟེན་འབྲེལ་མགྱོགས་པོ་ཚར་གྱི་རེད། ཅེས་བཤད་དེ་ལངས་མ་བཅུག་མག་པ་གདན་དུ་འཁོད་རྗེས་གདན་ཆང་དྲངས་པ་དང་། དེ་ནས་རྡོ་རྗེ་དང་ཚེ་གཅིག་ལྷ་མོ་ཐོག་ཁར་ཐོན་ནས། ལོ་གསར་སྐབས་བཙུགས་པའི་དར་ལྕོག་གི་ཁར་གཟུངས་སྔགས་ཡོད་པའི་དར་ཚོན་སྣ་ལྔའི་དར་ལྕོག་ཆེན་པོ་ཞིག་བཙུགས་ཐོག་མཐོ་བསང་བཏང་ནས། ཕོ་ལྷ་གསོལ་བ་དང་། ཡུལ་ལྷ་གསོལ་ཁར་གདན་འདྲེན་ཞུས་པའི་གྲོང་ཆོག་མཆོད་པ་ཞིག་གིས་ལྷ་བསྟོད་བྱས། དེ་དག་ཚར་ནས་མི་རྣམས་རེ་ཞིག་རང་དགར་བསྡད་པ་དང་། གང་ཙམ་ནས་ཐུགས་སྤྲོ་སླེབས་རྗེས་བུའི་སྐྱེལ་ཚོང་རྣམས་ཕབ་ནས་པ་ཕ་དང་ཁ་ལོ་བར་ཕྱེ་མར་དང་མཆོད་ཆང་ཞུས་རྗེས་གཞི་ནས་རྟེན་འབྲེལ་བྱེད་འགོ་ཚུགས། མག་པ་གཡས་དང་མཚམས་གཅོད་གཡོན་གྱི་གྲལ་མགོར་འཁོད་པ་དང་། བུའི་འཁྲིས་སུ་མ་གཡོག་བཞག་གཡས་གཡོན་དུ་བུ་དང་བུ་མོའི་ཕ་མ་དང་། སྐྱེལ་བསུ་བྱེད་མཁན་རྣམས། རིམ་པ་བཞིན་གྲལ་དུ་འཁོད་རྗེས། ཕྱག་མ་གཉིས་ནས་མི་ཚང་མར་གདན་ཆང་ཞུས་པ་དང་། དེ་རྗེས་རྡོ་རྗེ་ཡར་ལངས་ནས་རྟེན་འབྲེལ་བྱས། རྡོ་རྗེ་ནི་དེའི་ཐད་ཉམས་མྱོང་ཧ་ཅང་ཞན་པ་དང་། མག་པའི་པ་ཕ་ནི་བག་དྲོ་ལ་རྒྱན་གོས་ཡག་ཅིང་ཤོད་རྒྱུ་ཡང་མང་པོ་ཡོད་པ་གོ་ཐོས་བྱུང་བས། རང་ཉིད་དེ་བས་ཉམ་ཆུང་དུ་སོང་བའི་སྣང་བ་བྱུང་བ་དང་། སེམས་འཚབ་ལངས་ནས་དོན་གྲུབ་ལ་རོགས་པ་བྱེད་རོགས་ཞེས་བཤད། ཁོང་གཉིས་ཀྱི་གྱོན་ཆས་ནི་ཧ་ལམ་འདྲ་ཞིང་། དོན་གྲུབ་ཀྱི་མགོ་ལ་ཞྭ་མོ་རྒྱ་སེ་རྙིང་པ་ཞིག་གྱོན་པ་དང་། ཕྱུ་པ་དཀར་རྐྱང་ཞིག་ལ་གོང་པར་རྒྱ་ལོག་འཇའ་ཚོན་ཁྲིག་སྒྲ་བཏང་བ་ཞིག་གྱོན་པ་དེའི་ཕུ་ཐུང་གཉིས་ཀ་གྱོན། ཨམ་ཅོག་གི་ཨི་ཁུང་རྙིང་པ་ཆེན་པོ་དེར་རག་གི་རྣ་ལོང་ལ་གཡུ་སྤུས་ལེགས་ཡོད་པ་ཞིག་བཏགས། རྐང་པར་སྒོ་ནམ་སྟེང་ཆས་ཀྱི་ཀོ་ཏོ་ཞིག་གྱོན་ཡོད་པས་བག་དྲོ་ལ། རང་གི་ལོ་ཚོད་དང་གྱོན་ཆས་གཉིས་ཧ་ཅང་མཚུངས་པས་བབ་ཆགས་པོ་ཞིག་ཡོད། རྡོ་རྗེས་ཁ་བཏགས་འཁྱེར་བ་དང་དོན་གྲུབ་གཡོག་ཏུ་བཅུག་མོད། དོན་གྲུབ་ལ་ཡང་བྱ་སྒོ་བྱེད་སྒོ་དེ་དག་རྒྱུས་མངའ་དེ་ཙམ་མེད་པའི་ཁར། ཡུན་རིང་ནང་ལག་བསྟར་གཏན་ནས་མེད་པས་ཅུང་ཤེས་པ་རྣམས་ཀྱང་མང་ཆེ་བ་རྗེས་ཟིན་ནས་བཤད་པ་རྒྱག་མ་ཕོད་པར། གཅིག་ནས་རྒྱུས་མངའ་མེད་པ་དང་གཉིས་ནས་ཏོག་ཙམ་ཤེས་ཀྱི་ཡོད་པ་དེ་ཡང་རིག་གནས་གསར་བརྗེས་གསར་བརྗེ་བྱས་རྗེས་བརྗེད་བཞག་ད་ང་ཚོ་ཡང་གསར་བརྗེ་ཡིན་ཙང་སྟབས་བདེ་པོ་ཞིག་བྱེད་ཀྱི་ཡིན་ཞེས་བཤད། དེ་ནས་ཁ་བཏགས་རྣམས་དང་ཐོག་སྐུ་པར་བསྒྲིགས་པའི་རྟེན་གཙོ་དང་དེ་རྗེས་བུ་བུ་མོ་སོགས་ལ་རིམ་པས་གཡོགས་རྗེས་མག་པར་གྱོན་ཆས་ཆ་ཚང་ཞིག་དང་། བསུ་སྐྱེལ་བྱེད་མཁན་དང་། བུའི་པ་ཕ། མ་གཡོག་ཆང་མ། གཉེར་པ། མ་བྱན་སོགས་ལ་རྔན་པ་གང་ལ་དེ་འོས་རེ་སྤྲད་དེ་འདུག་རྗེས། ཁྱིམ་ཚང་སྤུས་གཙང་དྲགས་བྱས། གོས་སུ་དང་བུ་ལ་ཡ་ཞྭ་མོ་ཙམ་ཡང་བྱུང་མ་སོང་བས་དགོངས་པ་མ་ཚོམ་ཞུ་རོགས་གནང་། ཞེས་བཟོད་གསོལ་དང་ཐལ་མོ་སྦྱར་ཙམ་དང་ལྕེ་སྣར་ཙམ་བྱས་ནས་བུའི་པ་ཕར་ལྟ་ཙམ་བྱས། བུའི་པ་ཕ་ནི་འཛུམ་ཤིག་གིར་བསྡད་པ་དང་གསེར་གྱི་རྣ་ལོང་བཏགས་པའི་རྣ་བ་གཡོན་པ་དེ་རྣ་ལོང་མ་ཐེག་པའམ་ཡང་ན་ཆེད་མངགས་མི་རྣམས་ལ་གསེར་གྱི་རྣ་ལོང་དེ་ངོམ་པ་བཞིན་མགོ་བོ་གཡས་ལ་འཁྱོག་ཙམ་གྱིས་གནས་པ་ལས་ཅི་ཡང་མ་སྨྲས། བུ་མོའི་ཁྱིམ་གྱི་དར་དཔྱངས་བཏེགས་ཚར་རྗེས་མག་པའི་པ་ཕ་དང་མག་པ་སྐྱེལ་མི་གཉིས་ཡར་ལངས་ཏེ་ཧ་ཅང་བྱིན་ཆགས་པའི་ངང་ནས་ཁ་བཏགས་སོགས་བཏོན་རྗེས་འཛུམ་ཙམ་གྱིས། ངས་དེ་རིང་རང་ཉིད་ཀྱི་ཤེས་ཚད་དང་འཇོན་ཐང་ངོམ་པ་མིན་ལ་ཆ་ཚང་ཞིག་ཀྱང་ཤེས་ཀྱི་མེད། ང་ཚོས་བཀྲ་ཤིས་པའི་ཉིན་མོ་དེ་ཡང་རྟེན་འབྲེལ་མཚོན་པའི་ཆེད་དུ་སྔ་མོའི་ལུགས་སྲོལ་ར་མ་ལུག་ཞིག་བྱེད་ཀྱི་ཡིན་ཞེས་བཤད། རྡོ་རྗེའི་སེམས་ལ་དེ་ནི་རང་གི་དཀར་ཉེས་རང་ངོམ་བྱེད་པ་ཞིག་རེད་སྙམ་ནས་པ་ཕ་དེའི་སྤོབས་ཉམས་ལ་མོས་པ་རང་མ་བྱུང་ན་ཡང་འཛུམ་དམུལ་དམུལ་གྱིས་ཡག་པོ་འདུག་ཅེས་བཤད་པ་དང་། མི་གཞན་རྣམས་ནི་གཉེན་སྒྲིག་གི་སྟོན་མོ་རྒྱས་སར་འགྲོ་མ་མྱོང་ལ། མནའ་མ་དང་མག་པ་ལེན་སྐབས་ཕྱི་སྒོ་དང་ཁྱི་དང་། སྐྱེད་ཀ་ཡན་ཆད་ནས་སྦུག་གི་ཁྱི་དང་། བཟང་རྒྱན་བར་དུ་བཤད་པ་ཡོད་པ་གོ་མྱོང་ཡོད་ན་ཡང་ལག་བསྟར་བྱེད་མྱོང་མེད་པ་དང་། ད་གིན་བུའི་པ་ཕས་རྗེས་སུ་བསྡད་དེ་མ་ལུས་པ་དེ་སྒོ་དང་སྐྱེད་ཀ་སོགས་ཀྱི་བཤད་པ་མ་ཐོན་ན་ཡང་ད་ལྟ་བཞུགས་གྲལ་གྱི་བཤད་པ་ཉན་འདོད་ཡོད་པས་ཚང་མས། འདི་འདྲས་བྱུང་ད་དཔེ་ཡག་པོ་ཡོང་པ། ཞེས་ཐལ་མོ་སྦྱར་བ་དང་སྒུར་ཙམ་བྱེད་བཞིན་དགའ་བསུ་ཞུ་བའི་རྣམ་པ་བསྟན། བུའི་པ་ཕས་པགས་ཚག་དང་། ཞྭ་མོ་རྒྱ་སེ། གོ་ནམ་སྟེང་ཆས་ཀྱི་ཟོན་པ་སོགས། རྒྱན་གོས་ཆ་ཚང་ཞིང་རིན་ཐང་ལྡན་པ་ཞིག་གྱོན་ཡོད་པའི་ཁར། སྒོར་མོ་གསུམ་དང་ཕྱེད་ཀ་ཡོད་པའི་གསེར་གྱི་རྣ་ལོང་དེས་བཞུགས་གྲལ་ཁྱོན་ཡོངས་རྒྱན་གོས་རྣམས་ཟིལ་གྱིས་མནན་ནས་གཞན་རྣམས་རིན་ཐང་མེད་པར་གྱུར། བུའི་པ་ཕས་ལག་ཏུ་ཁ་བཏགས་དཀར་གཙང་འཁྱེར་བ་དང་ལུས་ཀྱི་སྐྱེ་འགྱུར་དང་སྟངས་སྟབས་འདྲ་མཚུངས་བྱེད་པ་དང་། ངག་ནས་འགྱུར་ཁུག་འདྲ་མཚུངས་ཀྱི་རྟ་དབྱངས་ནས། ཨོཾ་སརྦ་སིདྡྷི་བདེ་ལེགས་སུ་གྱུར་ཅིག་ཉི་མ་དེ་རིང་གནམ་ལ་སྐར་མ་བཟང་ས་ལ་ཉི་མ་དྲོ། བར་དུ་དུས་ཚིགས་རྒྱུ་སྐར་འཛོམས། གནམ་སྔོན་པོ་འཁོར་ལོ་རྩིབས་བརྒྱད་འོག་ས་གཡང་ཆགས་པདྨ་འདབ་བརྒྱད་སྟེང་། བར་མི་འགྱུར་རྣམ་རྒྱལ་ཁང་བཟང་ལ། ལོ་བཀྲ་ཤིས་རྟགས་བརྒྱད་ཀྱིས་བརྒྱན་པའི་སྐབས་དེར། རྒྱལ་བའི་སྐུ་གསུང་ཐུགས་རྟེན་ལ་ཕྱག་འཚལ་ལོ། ད་དུང་མའོ་ཀྲུའུ་ཞི་ལྷན་རྒྱས་ལ་གུས་འདུད་ཞུ། ཞེས་བཞད་གད་དང་སྦྲགས་སྐུ་པར་ལ་མཇལ་དར་བསྒྲོན་པས། མི་རྣམས་གད་མོ་ཤོར་གྲབས་བྱས་ན་ཡང་། ཡང་གོས་ལ་སོ་བརྒྱབ་ནས་བསྐུམས། དེ་ནས་མུ་མཐུད་དེ། ལྷོ་ནས་ཐོན་པའི་སྤུ་གྲི་དེ། སྔར་ཡང་སྦས་ལ་ད་ལྟ་ཡང་སྦས། སྔར་སྤེལ་ད་སྤེལ་ཡོང་བའི་རྟེན་འབྲེལ་ཞུ། ནང་དུ་བླུགས་པའི་རྒྱ་གྲོ་དཀར་པོ་དེ་བྱ་བ་ཐམས་ཅད་ཚགས་སུ་ཚུད་པའི་རྟགས། ཕྱི་མར་གངས་དཀར་ཏི་སེ་ལ། མར་གཡས་ཚངས་པའི་སྔ་གདན་བརྒྱབ། དཀར་ཕྱོགས་རྒྱལ་བའི་འཕྲིན་ལས་མཛོད། སྟེང་དུ་བཙུགས་པའི་མདའ་དར་འདི། ལྷོ་རོང་སྨྱུག་མའི་མདའ་དང་གཅིག་རིན་ཆེན་ལྕགས་ཀྱི་མདེའུ་དང་གཉིས། ཐང་དཀར་རྒོད་པོའི་སྒྲོ་དང་གསུམ། གསལ་བྱེད་དངུལ་དཀར་མེ་ལོང་དང་། སྐྱེད་བྱེད་དར་ཚོན་སྣ་ལྔས་བརྒྱན། དར་འདི་ལ་ཚངས་པའི་སྔ་གདན་ཟེར། རྒྱ་དར་དྲི་མེད་དཀར་གཙང་འདི། མདའ་དར་ཁྱོད་ལ་བསྒྲོན་པ་ཡིན། ཞེས་འབོའི་ནང་དུ་བཙུགས་པའི་མདའ་དར་ལ་ཁ་བཏགས་བསྒྲོན། གསན་མཁན་རྣམ་པ་ཚོ། དེ་ནས་མག་པའི་པ་ཕས་དངོས་པོ་གང་ཞིག་ལ་བཤད་པ་གང་ཞིག་རྒྱག་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ལྷན་རྒྱས་ཀྱིས་དུས་ཐོག་ཏུ་གསན་རོགས་གནང་། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས། ལེ་ཚན་འདིའི་འབྲེལ་བའི་སྒྲིག་སྦྱོར་གནང་མཁན་རིན་དབྱངས་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།